དེ་རིང་བོད་ཟླ་6་པའི་ཚེས་པ་6་སྟེ་ཆོས་འཁོར་དུས་ཆེན་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་བརྩེ་བ་དང་སྙིང་རྗེའི་ཕན་ཡོན་བསྟན་པའི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཆོས་འབྲེལ་བཀའ་དྲིན་བསྐྱངས་སོང་བ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་གར་བཅར་ཡོད་པའི་ཕྱི་ནང་གི་དད་ལྡན་མང་ཚོགས་སྟོང་ཕྲག་མང་པོ་ལ་ཡ་དམག་འཁྲུག་གི་ཉེས་དམིགས་དང་། ཆོས་ལུགས་མཐུན་སྒྲིལ་གྱི་གལ་གནད། འཛམ་གླིང་ཞི་བདེ་ཡི་རྩ་བ་དེ་བརྩེ་བ་ལ་ཐུག་ཡོད་པ་ཐུགས་བརྩེ་བ་ཆེན་པོས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བྱམས་བརྩེ་ཟེར་ཡ་འདི་ད་རང་གཞན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་པ་ཅིག་ལ་བསམ་བློ་བཏང་ནས་རྒྱུན་དུ་ནས་སེམས་བཟང་པོ་བྱེད་ཡ། ཅིག་ཁོང་ཁྲོ་དང་ང་རྒྱལ་ཟེར་ཡ་འདི་ག་ཚོད་ཐུབ་ཐུབ་ཕར་ཉུང་རུ་བཏང་ཡ་ཅིག་གི་འདི་ཚང་མས་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད། ད་རེས་དེ་ལག་ལེན་སོ་བདུན་མ་འདི་ག་ད་ཅིག་སྙིང་རྗེའི་བློ་གོང་འཕེལ་གཏོང་ཡ་དང་། གཞན་ལ་ཅིག་གནག་སེམས་གནོད་སེམས་བློ་ཡ་དེ་རིགས་ཤུགས་ཆུང་རུ་གཏོང་ཡ་གི་བསླབ་བྱ་སྐྱོན་གྱི་ཡོད་རེད། དེ་བཞིན་མགོན་པོ་མཆོག་གིས་ཐེངས་འདིའི་ཆོས་འབྲེལ་ཐོག་ལ་བཅར་ཡོད་པ་མང་ཚོགས་རྣམས་ལ། སྤྱིར་ལ་དྭགས་ནང་དུ་ནང་པ་མང་བ་ཆགས་ཀྱི་ཡོད་ནའང་། དེ་དང་དུས་མཉམ་དུ་ཁ་ཆེ་དང་ཡེ་ཤུའི་ཆོས་དད་ཡོད་མཁན་ཡང་ཡོད་སྟབས། ཆོས་གྲོགས་ནང་ཕན་ཚུན་བར་ལ་ཐུགས་མཐུན་ཁྲིམས་གཙང་དགོས་གལ་ཡིན་པ་དང་། ལྷག་པར་དུ་ཆོས་གྲོགས་ནང་ཕན་ཚུན་བར་ལ་ནང་ཚགས་ཀྱི་བསམ་བློ་དང་། དུས་ནས་དུས་སུ་བགྲོ་གླེང་གོ་བསྡུར་སོགས་གནང་ནས་ཕན་ཚུན་བར་ལ་ལེགས་བཤད་བླང་རེས་བྱ་གལ་ཡིན་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་ཕེབས་ཡོད། ཡག་ཐག་ཆོད་ཡོད་རེད། ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ཐུགས་མཐུན་པོ་བྱས་བྱས་གཅིག་གིས་གཅིག་ཨེ་ནི་ཕན་ཚུན་ལེགས་བཤད་བླང་རེས་བྱེད་ཡག་བཟོ་རོགས། རྩ་བའི་སོ་སོའི་ཆོས་དད་དེ་སོ་སོ་རང་གི་ཆོས་ལུགས་དེའི་ཐོག་ནས་ཕྱིན། ཡང་ཅིག་ལེགས་ཆ་དེ་འདྲའི་ཆོས་ལུགས་གཞན་དག་ནང་ལོགས་ལ་ཁོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་ནང་ཚགས་བྱས་བྱས་ཨེ་ནི་དུས་དུས་ལ་ང་ཚོ་ཚོགས། ཨ་ནི་བགྲོ་གླེང་བྱས་གོ་བསྡུར་བྱས་བྱེད་ཡ་དེ་འདྲ་བྱེད་ཀྱི་ཡིན་ན་ཡག་པོ་འདུག་ག་ངས་ཡི་དེ་བྱེད་ཀྱི་ཡོད་རེད། འདི་ག་རླུང་འཕྲིན་ཁང་ནས་ཆོས་ཞུ་བ་རྒན་གཞོན་ཁག་ཅིག་ལ་ཉིན་དང་པོའི་ཆོས་འབྲེལ་ཐོག་ནས་བསླབ་བྱ་གཙོ་བོ་གང་ཐོབ་ཡོད་པའི་སྐོར་ལ་བཅར་འདྲི་ཞུས་པ་ཡིན། The major thing that we have learned from His Holiness is that we shouldn't discriminate the religious. སྐྱབས་སུ་མཆི། མ་བྱིན་རླབས་ཆེན་མོ་ཡ་གསོལ་འདེབས་བྱུང་། ཡ་རྩ་བའི་བླ་མ་མཇལ་ཐེ་པོར་དགའ་མོ་འདྲ་ཡ། ང་བྱང་ཐང་བསམ་ཡས་ནས་ཡིན། དག་ས་ང་ཏི་འཛམ་གླིང་ངི་ནང་ཁེ་ཏེ་ནང་པིས་པོ་ཨ་ཟུག་ཉམས་སེ་ནོག་རྒྱ་གར་ལ་ལེ། ཏེའོ་ལོགས་ཏེ་ཁྱོང་ཅེས་ང་ཏི་ར་ལ་ག་ཡོད་དེ་ནོག་ལེ། ཏེ་ནེ་ཙམ་ཐུབ་ཉན་ན་ང་ཏི་འོ་ན་པིས་ཀུན་ལོགས་ཏེ་ཁྱོངས་ཏེ་ང་ཏི་འཇིག་རྟེན་པོ་ཞི་བདེ་དང་འོ་ཙོགས་ཤིག་ཅེས་ཅེས་ཨ་ཟུག་ཡིན་ནོག་ལེ། བསླབ་བྱ་མང་པོ་ཐོབ་ལེ། ཀ་ཁེ་ན་ཆོས་ལུགས་ལ་ཡ་ཕེས་མི་ཅོ་ཅེས། ང་དང་གཅིག་ན་གཅིག་མཐུན་སྒྲིལ་སྒྲིག་ཅེས། འཛིང་མོ་མི་བཏང་ཅེས་ལེ། འཛིང་མོ་བཏང་ན་ཡང་ང་ཏི་ཏཱ་ལའི་བླ་མ་ཐེམ་སེམས་པོ་སྐྱོ་མོ་ཆ་རག་ལོ་ལེ། ལ་དྭགས་སི་ན་བུ་དིས་པོ་མེ་ཇོ་རི་ཊི་ན་ཀྱག་ལོ། དེ་ནས་ང་ཏང་ཆོས་ལུགས་ཀྱི་ན་ཡ་ཕན་ཤོད་ཅེས་པོ་འགྲིག་མ་ནོག་གསུང་ང་རག་ཡ་རེད། དེ་ནས་ང་ཏང་ཚང་མ་གཅིག་མཉམ་པོ་མཐུན་སྒྲིལ་མཉམ་པོ་འདུག་དགོས་ས་ནོག་འོ་ཙོགས་གསུང་ང་རག་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བླ་མ་དང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་དུས་འཁོར་དབང་ཆེན་སོགས་ཆོས་འབྲེལ་སྔ་རྗེས་བསྐྱངས་མྱོང་སའི་གནས་རྩ་ཆེ་ཞི་བ་ཚལ་གསུང་ཆོས་ར་བ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།